སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ཅིག་བསྟན་པའི་སྲོལ་འབྱེད་རེད་པ་འདི་ག་རེ་ཟེར་ན་རྗེ་དུས་གསུམ་མཁྱེན་པ་རེད་བ། རྗེ་དུས་གསུམ་མཁྱེན་པ་འདི་ཨ་ནི་དགུང་ལོ་16་ལ་རབ་ཏུ་བྱུང་། དེ་ནས་ཡར་ཅིག་དགུང་ལོ་20་ཙམ་མ་རེད་པས། དེ་ལས་ཡར་དབུས་གཙང་ལ་ཕེབས་ནས་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་དང་། སྟོད་ལུང་རྒྱ་དམར་བ་དང་ཕྱྭ་པ་ཆོས་ཀྱི་སེང་གེ་གཉིས་སྐུ་མདུན་དུ་ད་གསང་ཕུ་སྣེའུ་ཐོག་ལ་ཡར་ཕེབས་ནས་ཕྱྭ་པ་ཆོས་ཀྱི་སེང་གེ་དེ་ཚོའི་སྐུ་མདུན་ནས་རང་རྒྱུད་ཤེར་གསུམ་ལ་སོགས་པའི་ད་དཔེ་དེ་གཞུང་ཆེན་མོ་མང་པོ་ལ་གསན་སྦྱོང་མཛད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཕྱྭ་པ་ཆོས་ཀྱི་སེང་གེ་གི། ཕྱྭ་པ་ཆོས་ཀྱི་སེང་གེ་དེ་ཕལ་ཆེར་དུས་རབས་12་པའི་ནང་ལ་ཕལ་ཆེར་བྱུང་མེད་འགྲོ། བྱས་ཙང་དུས་རབས་12་པའི་ནང་ལོགས་ལ་ཡང་བྱུང་བ་ཡིན་པ་རེད། བྱས་ཙང་དེ་ནས་ཁོང་ལ་ཡང་དེ་ནས་སློབ་མ་གྲུབ་ཐོབ་མི་གསུམ། ཇོ་སྲས་མི་བཞི། ཤེས་རབ་ཅན་མི་གསུམ། རིག་པའི་སེང་ཆེན་བརྒྱད། དེ་འདྲས་བྱས་བྱས་གར་ཤོར་ཡོད་པ་ཡིན་པ་ལས། གྲུབ་ཐོབ་མི་གསུམ་ཟེར་ཡ་དེའི་ནང་ལ་ཡང་། གྲུབ་ཐོབ་མི་གསུམ་ཅན་འདྲེན་དུས་ཙང་འདྲེན་པའི་སྐབས་ལ་ཡང་། དེ་ནས་རྗེ་དུས་གསུམ་མཁྱེན་པ་དང་ཕག་མོ་གྲུ་པ་དང་གསལ་སྟོང་ཤོ་སྒོམ། དེ་ཡང་འདྲེན་གྱི་འདུག་ཁ་ཤས་ཀྱིས་ཨ་ནི་གསལ་སྟོང་ཤོ་སྒོམ་གྱི་ཚབ་ལ་ཡང་ཞང་ཚལ་པ་ཡང་འདྲེན་གྱི་ཡོད་རེད་གསུངས་འདུག་ད་གང་ལྟར་ཡང་ཕྱྭ་པ་ཆོས་ཀྱི་སེང་གེ་གི་ད་དངོས་སློབ་འདྲ་ཆགས་བསྡད་ཡོད་རེད། རྗེ་དུས་གསུམ་མཁྱེན་པ་ཕྱྭ་པ་ཆོས་ཀྱི་སེང་གེའི་དངོས་སློབ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ཕྱྭ་པའི་བསྡུས་གྲྭ་སྐབས་དེ་དུས་ཙང་ནས་ཨ་ནི། སྤྱིར་བཏང་གི་དེ་ནི་ཕྱྭ་པ་ཁོ་རང་གིས་རྣམ་འགྲེལ་གྱི་འགྲེལ་པ་ཡང་མཛད། རྣམ་ངེས་ཀྱི་འགྲེལ་པ་ཡང་མཛད། སྤྱིར་བཏང་གི་སྔར་དེ་ནི་གསང་ཕུ་སྣེའུ་ཐོག་གི་ཆོས་སྡེ་ལ་ཡང་རྣམ་ངེས་ལ་ཡང་ཨ་ནི་པའི་གར་ཤོར་རེད་ད། འགྲེལ་པ་ཆ་ཚང་བ་ཡོད་པ་ཡིན་དུས་རང་འགྲེལ་ཆ་ཚང་བ་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་རྣམ་ངེས་ལ་བཤད་པ་བྱས་པ་མ་གཏོགས་པའི་རྣམ་འགྲེལ་ལ་བཤད་པ་བྱས་པ་རྒྱ་ཆེར་དར་ཡོད་མ་རེད། རྣམ་འགྲེལ་ལ་བཤད་པ་བྱ་དེ་ཕྱིས་སུ་འཇམ་མགོན་ས་སྐྱ་པཎྜི་ཏ་ཆེན་པོ་དེའི་སྐབས་ནས་ཕལ་ཆེར་ད་ག་རེ་ཞུ་ཅིག་རྣམ་འགྲེལ་ལ་བཤད་པ་བྱ་དེ་དཔེ་རྩལ་འདོན་རུ་བྱུང་རྗེས་དེ་ནས་མར་ཡར་རྒྱས་ཕྱིན་པ་རེད་ཅིག་མ་གཏོགས་དེའི་སྔོན་ལ་ཡང་རྣམ་ངེས་ལ་བཤད་པ་བྱ་དེ་དར་སྲོལ་ཆེ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་སློབ་དཔོན་ཕྱྭ་པ་ཆོས་ཀྱི་སེང་གེ་གིས་རྣམ་འགྲེལ་གྱི་ཊཱི་ཀ་དང་རྣམ་ངེས་ཀྱི་ཊཱི་ཀ་གཉིས་ཀ་མཛད། དེ་ནས་ཚད་མ་ལ་ཡང་ཨ་ནི་བསྡུས་པ་རྒྱས་འབྲིང་བསྡུས་གསུམ་མཛད་ནས། དེའི་ནང་ནས་ཀྱང་དཔེ་སྙན་གྲགས་ཆེ་ཤོས་རབ་དེ་དེ་ནས་བསྡུས་པ་འབྲིང་པོ། ཚད་མ་ཡིད་ཀྱི་མུན་སེལ་ཟེར་ཡ་དེ་ཨ་ནི་སྐད་གྲགས་ཆེ་ཤོས་བྱུང་བ་རེད། ཕལ་ཆེར་དེ་བསྡུས་པ་འབྲིང་པོ་ཚད་མ་ཡིད་ཀྱི་མུན་སེལ་ཟེར་ཡ་དེ་ཕལ་ཆེར་ངས་བོད་ནས་དཔེ་གཟིགས་བོད་ཡིག་དེ་ག་རེ་གསུང་རབ་པར་སྐྲུན་ཁང་ནས་ད་བཀའ་གདམས་པའི་དཔེ་རྙིང་དེ་འདྲའི་པར་སྐྲུན་བྱས་ཡོད་རེད། དེའི་ནང་ལ་ཕལ་ཆེར་འདུག་བསམ་པ་རེ་དྲན་གྱི་འདུག་ད་ཞིབ་འཇུག་བྱས་ཡ་རེད། གང་ལྟར་ཡང་དེ་ནི་ཅིག་བསྡུས་པ་ཟེར་ཡ་དེ་གི་སྲོལ་དེ་ཐོག་མར་དེ་ནི་ཕྱྭ་པ་ཆོས་ཀྱི་སེང་གེའི་དུས་སུ་བྱུང་བ་རེད་གསུངས། ད་དེ་ལ་ཡང་། བསྡུས་པ་ཟེར་ཡ་དེ་གི་བསྡུས་པ་ཞེས་པའི་མིང་དེ་གང་ལ་འཇུག་པའི་གཞི་དེ་ག་རེ་ཟེར་ན། གསུང་རབ་མཐའ་དག་གི་དཔེ་སྙིང་པོ་གཅིག་ཏུ་སྙིང་པོ་བཅས་པ་ཕར་ཚུར་བསྡུས་ནས་གོ་བདེ་བ་དང་མིང་དོན་བརྡ་སྤྲོད་པ་བརྡ་སྤྲོད་བྱེད་བདེ་བའི་དབང་ལ་བརྟེན་ནས་བསྡུས་པ་བྱས་བཏགས་པ་རེད། བྱས་ཙང་ཨ་ནི་སྔོན་གྱི་དཔེ་གསུང་སྒྲོས་ལ་ཡང་རྒྱལ་བའི་བཀའ་དང་དེ་འབྲེལ་བསྟན་བཅོས་ཀྱི་དགོངས་དོན་མ་ལུས་ལེགས་པར་བསྡུས་པས་ན་བསྡུས་པ་ཞེས་སུ་མཁས་པས་མཚན་སུ་བཏགས། བྱས་ཙང་རྒྱལ་བའི་གསུང་རབ་ཀྱི་དགོངས་དོན་ཅིག་ག་རེ་ཞུ་ཅིག་སྙིང་པོ་དེ་ཚོ་ཚུར་མདོར་བསྡུས་པ་བྱས་བྱས་ཨ་ནི་དཔེ་ཕྱོགས་གཅིག་ཏུ་བསྒྲིགས་པ་དེ་ལ་ཡང་བསྡུས་པ་བྱས་མཚན་གསོལ་བ་ཡིན་པ་རེད། ད་དེ་ལ་ཡང་བསྡུས་པ་ཟེར་ཡ་དེ་མིང་དངོས་གནས་རེད། ཁ་ཤས་ཀྱིས་དེ་ལ་ཡང་ཨ་ནི་བསྡུས་གྲྭ་ཟེར་བཏགས་འདུག་བ། ག་ར་དང་གྲ་ཟེར་བཏགས་འདུག་བ། ག་ར་དང་གྲ་དེ་ག་རེ་ཟེར་ན། དཔེར་ན། བསྡུས་གྲྭ་དེ་ཉིད་སློབ་པའི་སྡེ་ཚན་གྱི་གྲྭ་ཡིན་པ་རེད། དཔེར་ན། སྔགས་གྲྭ་དང་བཤད་གྲྭ་དང་ལུང་གྲྭ་དང་རིགས་གྲྭ་གསུངས་པ་ནང་བཞིན་བསྡུས་པ་སློབ་སྦྱོང་བྱེད་སའི་གི་སྡེ་ཚན་དེ་ལ་ཡང་ཨ་ནི་གྲྭ་ཟེར་གྱི་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ག་རེ་ཞུ་བ་ཅིག་སྡེ་ཚན་གྱི་མིང་དེ་ཨ་ནི་བརྗོད་བྱ་ལ་ཡང་ཐོགས་པ་རེད་མ་གཏོགས་པའི་དངོས་གནས་དྲང་གནས་ཁོ་རང་དངོས་མིང་རེད་པ་དེ་ག་རེ་ཟེར་ན་བསྡུས་པ་རང་རེད། ཕྱིས་སུ་ཨ་ནི་བསྡུས་ར་ཟེར་ར་ར་རྐྱང་བྲིས་ཡག་གི་དེ་འདྲས་ཡོང་གི་འདུག་ད་དེ་བསྡུས་གྲྭ་ཟེར་ཡག་དེ་གི་ཨ་ནི་གྲྭ་དེ་ཟུར་ཆག་ནས་ར་ཆགས་པ་རེད་འདུག་བྱས་རྗེས་དེ་ནས་དེ་སྨིན་གླིང་གཏེར་ཆེན། ཨོ་རྒྱན་སྨིན་གྲོལ་གླིང་གི་སྨིན་གླིང་གཏེར་ཆེན་གྱི་བཀའ་འབུམ་ནང་ལོགས་ལ་ཡང་འདུག་གསུངས་ཤག་འོ་ད་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་གཅིག་རེད་ལ། ད་ག་ནང་བཞིན་དེ་ཞྭ་དམར་ཆོས་ཀྱི་དབང་ཕྱུག་ཞྭ་དམར་སྐུ་ཕྲེང་དྲུག་པའི་སྐབས་ལ་ཡང་ཨ་ནི་དེ་ཀརྨ་ཆགས་མེད། ཀརྨ་ཆགས་མེད་དང་ཁོ་རང་ཚོ་ཅིག་ ཅིག་གྲྭ་ས་འགྲིམས་ནས་གཙོ་བོ་དེ་ཟ་དམ་ཐུབ་བསྟན་ཉིན་བྱེད་གླིང་ལ་གྲྭ་ས་འགྲིམ་གར་ཕེབས་པའི་སྐབས་ལ་ཡ། དེ་དུས་ཙང་ནས་ཨ་ནི་བསྡུས་གྲྭ་སློབ་སྦྱོང་བྱས་ཡོད་དེ་གསལ་པོ་ཞེ་དྲག་རེད་ཤག་ལྷག་པར་དུ་ཡོད་པ་ཙམ་དུ་མ་ཟད་པའི་དེའི་ནང་ཁོང་གི་རྣམ་ཐར་ཅིག་ཡོད་རེད། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་དགེ་ལྡན་པ་དང་ཨ་ནི་ཆོས་ལུགས་གཞན་དག་དེ་ཚོས་ཀྱིས་ཨ་ནི་བསྡུས་གྲྭ་དེ་ཚོ་ལོ་གསུམ་ཙམ་བལྟས་ནས་དེ་ནས་གཞུང་ཆེན་མོ་ལ་འཇུག་གི་རེད། ད་ང་ཚོ་ལ་ནི་བསྡུས་གྲྭ་ལོ་20་ཙམ་བལྟས་བཞག་རེད། དེ་འདྲས་གསུངས་ཤག་དེ་ཁོ་རང་བླ་མ་གཅིག་གིས་ད་ང་ཚོ་བཀའ་བརྒྱུད་འདི་བཀའ་བརྒྱུད་ཞིག་གི་གྲྭ་ས་དེ་ཚོའི་ནང་ན་བསྡུས་གྲྭ་ལོ་20་ཙམ་བལྟས་ཡོད་རེད། ཨ་ནི་དགེ་ལྡན་པ་ལ་སོགས་པ་གྲྭ་ས་དེ་ཚོའི་ནང་བསྡུས་གྲྭ་ལོ་གསུམ་ཙམ་བལྟས་ནས་ཨ་ནི་ཤེས་ག་རེ་ཟེར་གཞུང་ཆེན་མོ་ལ་འཇུག་གི་རེད། ང་ཚོ་བསྡུས་གྲྭ་20་ཙམ་བལྟས་བཞག་ལོ་20་བལྟས་བཞག་ཡོད་རེད། ད་དེ་ཆོ་ཡོད་མ་རེད་ཟེར་བྱས་བྱས་དེ་འདྲས་ཀྱི་སྐད་ཆ་བཀའ་མོལ་གནང་ཡག་དེ་འདྲས་ཡིན་ན་ཡང་བྱུང་འདུག་དེ་ནས་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་ག་རེ་ཟེར་ད་ཅིག་ག་རེ་ཟེར་ད། ཅིག་གི་བསྡུས་གྲྭ་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་མི་བསྐྱོད་རྡོ་རྗེའི་ཀརྨ་གཞུང་ལུགས་གླིང་གི་ཀརྨ་གཞུང་ལུགས་གླིང་དང་པོ་སྒར་ཆེན་འཛུགས་པའི་སྐབས་ལ་ཡ་དེའི་བཅའ་ཡིག་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་དེ་བསྡུས་པ་ག་རེ་ཟེར་ད། སྤྱི་བཏང་གི་ཕྱྭ་པ་ཆོས་ཀྱི་སེང་གེ་གི་བསྡུས་པ་དེ་ཚད་མ་ལ་བསྡུས་པ་ཅིག་མཛད་པ་ཙམ་དུ་མ་ཟད་དབུ་མ་ལ་བསྡུས་པ་ཅིག་མཛད་ཡོད་རེད། དབུ་མའི་བསྡུས་པ་དེ་དེང་སང་བཞུགས་ཤག་དབུ་མའི་བསྡུས་པ་དེ་ནང་ལོགས་ཕྱྭ་པ་ཆོས་ཀྱི་སེང་གེ་དེ་དབུ་མ་རང་རྒྱུད་པའི་ཕྱོགས་གཙོ་བོ་མཛད་ཀྱི་ཡོད་པ་ཡིན་ཙང་། དབུ་མ་ཐལ་འགྱུར་བ་དགག་པ་ཞིབ་མཛད་འདི་སློབ་དཔོན་ཟླ་བ་གྲགས་པ་ཞིབ་ཅིག་བཀག་ཤོར། དེ་ནས་ཡིན་དུས་ཙང་ནས་ཨ་ནི་ད་དེ་ཁོ་ཡང་ཅིག་ང་ཚོས་མ་འོངས་པ་ལ་དབུ་མ་ལྟ་བའི་སྐབས་ལ་ཡང་ཕྱྭ་པ་ཆོས་ཀྱི་སེང་གེ་གི་བསྡུས་པ་དེ་ཁོ་ཚད་མ་ལ་སྦྱར་བྱས་ཡོད་པ་ཡིན་ཙང་རིགས་པ་དེ་ཚོ་རྣོ་པོ་ཞེ་པོ་འདུག་ཟེར་འདུག་བ། དེ་ནས་ཡིན་དུས་ཙང་དེ་ཚོ་ལ་ཅིག་ལྟ་ཐུབ་ན། ཡང་ཅིག་མ་འོངས་པར་ཅིག་བྱས་ན་དབུ་མ་ལྟ་བའི་སྐབས་ལ་དབུ་མའི་བསྡུས་པ་ཟེར་ཡ་དེ་འདྲའི་སྔོན་ལ་ལྟ་ཡ་ཡོད་པ་ཡིན་ན་ཡང་ཡག་པོ་རེད་ཟེར་ཡོང་གི་མེད་འགྲོ་བསམ། དེ་འདྲའི་རེ་བ་ཅིག་དྲན་སོང་། ད་གང་ལྟར་གང་ཡིན་ནི་མིན་ནི་གང་ལྟར་དབུ་མའི་བསྡུས་པ་ཟེར་ཡ་ཡོད་བསྡད་པ་ཡིན་པ་རེད། གང་ལྟར་ཡང་བསྡུས་པ་ཟེར་ཡ་དེ་ཏོག་ཙམ་ཅིག་ཟུར་ཟ་རུ་གནང་ཞིང་དེ་ཟུར་ཟ་གནང་དགོས་པའི་རྒྱུ་མཚན་ཅིག་ཡོད་རེད། ད་ནང་བཞིན་ངས་ཁ་སང་ཞུས་པ་ནང་བཞིན་སི་ཏུ་ཕྱིས་སུ་རེད་ད། ཀརྨ་པ་སྐུ་ཕྲེང་12་པའི་བྱང་ཆུབ་རྡོ་རྗེའི་སྐབས་ལ་ཡ། དེ་ནས་སི་ཏུ་སྐུ་ཕྲེང་8་པ་སི་ཏུ་བསྟན་པའི་ཉིན་བྱེད་ཀྱིས་བསྡུས་པ་གསལ་བཤད་མཛད་པའི་ལོ་རྒྱུས་ཁ་སང་ཞུས་པ་ནང་བཞིན་རེད། ཁོང་གི་རྣམ་ཐར་ནང་ལོགས་ཏོག་ཙམ་ཟུར་ཟ་རུ་གནང་ཤག་དེ་ག་རེ་ཟེར་ན་ཅིག་བསྡུས་པ་ཟེར་དེ་ཅིག་ཚིག་འཁྲི་འདྲ་པོ་ཅིག་མང་པོ་ཚིག་འཁྲི་འདྲ་པོ་བཏང་བྱས་མང་པོ་འགྲོ་བསྡད་ཡ་ཅིག་ཡིན་པ་ཡིན་ཙང་དེ་ཆོ་མི་འདུག་ཟེར་བ་དེ་འདྲ་ཅིག་གསུངས་ཤག་ད་ཡིན་པས་ན་ཡང་ལས་དང་པོ་པ་ལ་དགོས་པའི་དབང་གིས་ཡང་ཚིག་འཁྲི་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་འདུག་བ། ཅིག་གོ་ཚིག་ལ་བརྟེན་ནས་ཨ་ནི་དོན་རྟོགས་དགོས་ཡོད་པ་ཡིན་ཙང་ཚིག་ལ་སྒྲུབ་པའི་སྒྲོ་འདོགས་ཆོད་པ་ཅིག་དང་ཚིག་ལ་ཡག་པའི་ག་རེ་ཞུ་བ་ཅིག་བརྡར་ཤ་ཆོད་པ་རབ་བྱུང་བ་ཡིན་ན་དེ་ནས་གཞི་ནས་དོན་ལ་འཇུག་པའི་སྐབས་ལ་ཡིན་ན་ཡང་དོན་དེ་ལ་ཡིན་ན་ཡང་བརྡར་ཤ་བཅད་ཐུབ་པ་རབ་ཅིག་དང་ཨ་ནི་ཅིག་ག་རེ་ཞུ་རེད་པ་སྒྲོ་འདོགས་ཆོད་ཐུབ་པ་རབ་ཅིག་ཡོང་དགོས་རེད་པ། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྔོན་ལ་པའི་ཚིག་ལ་བརྡར་ཤ་བཅད། དེ་ནས་ཕར་དོན་ལ་བརྡར་ཤ་བཅད། ད་ཁོ་འཛིན་གྲྭ་གོང་མ་གོང་མ་དཔེར་ན་ཅིག་དབུ་མ་དང་ཕར་ཕྱིན་དེ་གཞུང་ཆེན་པོ་དེ་ཚོ་ལ་འགྲོ་སྐབས་ལ་ཡང་དཔེ་ཅིག་བསྡུས་གྲྭའི་གི་ཚིག་འཁྲི་བཏང་བསྡད་ཡ་སོགས་དེ་འདྲའི་པའི་ཚིག་འཁྲི་མང་པོ་བཏང་བསྡད་ན་ཨ་ནི་ཆོག་ས་གང་ཡོད་མ་རེད་པ། ད་ཡིན་པའི་ནས་དང་པོ་རིགས་ལམ་ཡར་རྒྱས་འགྲོ་ཡ་ཆེད་དུ་རིགས་ལམ་ཡར་རྒྱས་འགྲོ་ཡ་དང་དཔེ་ཅིག་ག་རེ་ཞུ་བ་ད་པ་ཅིག་ཚིག་ལ་བརྡར་ཤ་གཅོད་ཡ་ཆེད་དུ། ཨ་ནི་སློབ་དཔོན་དཔལ་ཆོས་ཀྱི་གྲགས་པ་དང་ཅིག་སློབ་དཔོན་ཕྱོགས་གླང་ཡབ་སྲས་ཡབ་སྲས་ཟེར་མ་རེད་པ། ད་ཅིག་ད་དེ་ནས་རྩོད་པར་ཅིག་ཡོད་རེད། གང་ལྟར་གང་ཡིན་ནི་མིན་ནི་ཅིག་སློབ་དཔོན་ཕྱོགས་ཀྱི་གླང་པོ་དང་སློབ་དཔོན་ཆོས་ཀྱི་གྲགས་པས་མཛད་བཞག་པའི་ད་རྟོག་གེ་བའི་གཞུང་ལུགས་དེ་ཚོ་ལ་ཡང་དཔེ་ག་རེ་ཞུ་བ་གོ་ག་རེ་ཞུ་བ་ལུང་རིགས་ཀྱི་དཔེ་བརྡར་ཤ་ཆོད་པ་རབ་བྱུང་བ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་ལ་གོང་འཕེལ་ཡོང་གི་རེད་པ། དེ་ནས་དུས་ཙང་ཡང་དགོས་པ་ཤེས་དགོས་ན་གལ་ཆེན་པོ་རེད་འདུག་བ། མ་གཏོགས་ཡང་མི་ཚེ་དེ་ཧྲིལ་པོ་རྦད་ཚིག་འཁྲི་རྐྱང་རྐྱང་བཏང་ནས་སྔོན་མ་དེ་འདྲ་བྱུང་བ་རེད་ཟེར་ལབ། བསྡུས་པ་རྐྱང་རྐྱང་གཞན་དག་ག་གེ་མ་བལྟས་བསྡུས་པ་རྐྱང་རྐྱང་བལྟས་ནས་བསྡུས་པའི་གྲྭ་སྐོར་ཟེར་དེ་བྱས། བསྡུས་གྲྭའི་གྲྭ་སྐོར་བྱས་ནས་ཨ་ནི་པའི་གྲྭ་ས་དེ་ཚོར་ཕྱིན་ཅིང་བསྡུས་པ་གཅིག་པུའི་དམ་བཞག་བྱས་ནས་ཨ་ནི་པའི་དེའི་གྲྭ་སྐོར་བྱས་ནས་དེའི་དགེ་བཤེས་བཏང་བཞག་གི་འདུག་བསྡུས་པའི་དགེ་བཤེས་དེ་འདྲ་བསྡུས་གྲྭའི་དགེ་བཤེས་དེ་འདྲ་ཡོད་རེད། དེ་འདྲ་ལབ་ཤག་བྱས་ཙང་བར་སྐབས་ཅིག་ལ་ཡ། ཨ་ནི་སློབ་དཔོན་ཅིག་ག་རེ་ཞུ། ཕྱྭ་པ་ཆོས་ཀྱི་སེང་གེའི་བསྡུས་པ་དེ་སྐད་གྲགས་ཆེན་པོ་ཞེ་པོ་བྱུང་རྗེས་ཨ་ནི་ཚང་མས་དེ་ལ་དཔེ་རྩལ་འདོན་ཞེ་པོ་བྱས། ཨ་ནི་ཅིག་རྣམ་འགྲེལ་གྱི་གཞུང་ཨ་མ་ར་བ་དེ་ལ་རྣམ་འགྲེལ་དང་ཅིག་རྣམ་ངེས་ཀྱི་གཞུང་ཨ་མ་ར་བ་དེ་ལ་ཡ་ཞེ་དྲག་མཐོ་རུ་ཞེ་དྲག་མ་བཏང་བྱས་དེ་གཅིག་པུ་རྐྱང་རྐྱང་རྩོད་བསྡད་བསྡད་ཡ་དུས་ཚོད་ཅིག་བྱུང་ཡིན་པ་འདྲ། བྱས་ཙང་ཡང་སློབ་དཔོན་ཁ་ཤས་ཀྱིས་ཡང་དེ་འདྲ་བའི་ཅིག་གཞུང་ཨ་མ་དེ་ཉམས་ཀྱི་དོགས་ནས། ཨ་ནི་ཁོ་ག་རེ་ཞུ་ཡང་ཅིག་བསྡུས་པ་ཟེར་ཡག་པོ་མ་རེད་ཟེར་དེ་འདྲའི་གི་ཡང་ཟུར་ཟ་མཛད་མཁན་ཡིན་ན་ཡང་བྱུང་ཡིན་པ་རེད། དེ་དགོས་པ་ཡོད་པ་རེད་ཤག་ད་གང་ལྟར་ཡང་བསྡུས་པ་དང་བློ་རིག་དང་རྟགས་རིགས་ཟེར་ཡ་དེ་ཚོ་གཞུང་དཔེ་ཅིག་རྣམ་འགྲེལ་གཞུང་ལྟ་བུ་ད་དེ་དཔེ་ཅིག་ཁོ་ག་རེ་ཞུ་ཡ་སྙིང་པོ་རུ་ཚུར་བསྡུས་བྱས་དང་པོ་སྔོན་ལ་ཡ། ཕྱི་མོ་རུ་རིག་པའི་རིགས་ལམ་གྱི་ཕྱི་མོ་རུ་བྱས་བྱས་དེ་སྙིང་པོ་རུ་ཚུར་བསྡུས་བྱས་ དེ་ལ་ཡང་ཡག་པོ་ཅིག་སྒྲོ་འདོགས་ཆོད་པ་ཡག་པོ་བྱུང་བ་ཡིན་ན། ཨ་ནི་རྣམ་འགྲེལ་གྱི་གཞུང་ཨ་མ་དེ་ལ་ཡིན་པ་ཡིན་ན་ཡང་ཁོ་ག་རེ་རེད་ད་ཅིག་ཚིག་དོན་གང་ཅིའི་ཆ་ནས་ཡིན་པ་ཡིན་ན་ཡང་ལེགས་པར་སྒྲོ་འདོགས་ཆོད་ཐུབ་པ་རེད་བྱུང་དགོས་རེད་པ། དེ་ནས་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་བསྡུས་པ་ཡིན་ན་ཡང་རེད། ཨ་ནི་བློ་རིག་རྟགས་རིགས་དེ་ཚོ་ཡིན་པ་ཡིན་ན་ཡང་གང་ལྟར་ཡང་ག་རེ་ཞུ་ཅིག་སློབ་སྦྱོང་རུ་གནད་དུ་བསྣུན་པ་རུ་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་དེ་ནས་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚོ་ཅིག་ཁ་ཤས་འཛིན་གྲྭ་གོང་མ་ཚོ་ཁ་ཤས་ཁྱེད་རང་ཚོ་ཅིག་བྱས་ན་བདེ་པོ་ཞིག་ཡོད་ཀྱི་མ་རེད་བ། དེ་སོ་སོ་དབུ་མའི་འཛིན་གྲྭ་འདུལ་བའི་འཛིན་གྲྭ་དེ་འདྲ་སླེབས་ཚེ་ད་དུང་པའི་ཁ་དོག་ཡིན་ན་དཀར་པོ་ཡིན་པས་ཁྱབ་པ་ད་ཟེར་ལབ་དེ་ངོ་ཚ་པོ་ཡོད་ཀྱི་རེད་བ། ད་ཡིན་པ་ཡིན་ན་ཡང་ངས་ཁ་སང་དེ་སྒྲིག་གཞི་དེ་ནང་བྲིས་ཡོད་པ་ནང་བཞིན། འཛིན་གྲྭ་འོག་མ་རྣམས་ལ་བློ་སྐྱེད་ཡོང་བ་དང་རང་ཉིད་ཀྱི་དྲན་པ་གསོ་བའི་ཆེད་དུ། ཨ་ནི་ད་ཡང་ཅིག་འཛིན་གྲྭ་འོག་མ་ལ་མར་འགྲོ་ནས་དམ་བཅའ་བཞག་དགོས་པ་དེ་གལ་ཆེན་པོ་ཞིག་ཡིན། ཨ་ནི་མཚམས་མཚམས་དྲན་པ་མ་གསོ་ན་མཚམས་མཚམས་བསྡུས་གྲྭའི་འཛིན་གྲྭ་དེ་ཚོའི་གི་ཨ་ནི་འཛིན་གྲྭ་གོང་མ་དེ་ཚོ་དཔེ་པགས་ནང་བཞིན་བཟོ་ཞིག་འདུག་ཟེར་དོ། ཁ་གྲག་རྒྱུ་མེད་པ་བཟོས་ནས། ཁོ་ཅིག་གོ་བ་རུ་ཅིག་ལེན་བསྡད་པ་བྱས་བསྡད་བསྡད་པ་བྱས་དེ་ཁོ་ཚོས་ཅིག་ཚིག་གི་ཐོག་ནས་ཅིག་བཏང་ཡོང་དུས། དེ་ནི་དཔེ་རྣམ་གཞག་པའི་འཇིག་རྟེན་གྱི་རྣམ་གཞག་འཇིག་རྟེན་གྱི་ཐ་སྙད་མང་པོ་ཅིག་ཤོར་ནས། དེ་ནི་ཅིག་ཁྱོད་ཀྱི་མགོ་དེ་ངའི་མགོ་རེད་ཟེར་དགོས་ཨ་ཟེར་དེ་འདྲ་ཆགས་འགྲོ་ཡ་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཁོ་ཡང་དེ་འདྲ་ཅིག་བྱེད་དགོས་ཨ་དེ་གལ་ཆེན་པོ་ཞིག་རེད་ཤག་ཡང་དེ་འདྲ་ཡིན་དུས་དེའི་རྒྱུ་མཚན་དེ་ད་ངོ་ཚ་དགོས་ཟེར་གལ་ཡོད་མ་རེད་པ། དེ་ཅིག་ཐུགས་ལ་བཞག་དགོས་ཡ་རེད་པ། དེ་གལ་ཆེན་པོ་ཞིག་རེད་ཤག་བསམ་དེ་འདྲ་དྲན་འདུག